ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་ཀྱི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། ད་དེ་རིང་གནས་ཚུལ་བཤད་རྒྱུ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་འབྲེལ་བའི་ཐོག་ནས་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ག་རེ་ཟེར་དུས་ཙམ་པ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་དཔོན་དམིགས་བསལ་གྱི་ད་ཆེན་པོ་དེ་འདྲ་ཁྱོན་བསྡོམས་བརྩིས་པ་ཡིན་ན་དགུ་ཙམ་ཅིག་ད་ཕྱིར་འབུད་གཏོང་ཟེར་ན་མི་འདུག་གོ་གནས་གནས་དབྱུང་བཏང་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཞིག་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་གནས་ཚུལ་ཐོན་པར་ལྟ་བ་ཡིན་ན་ཕྱི་ཟླ་10པའི་གི་ཚེས་པ་17ཁ་རྩང་ཉིན་མོ་དེ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡོངས་ཁྱབ་ཀྱི་གསལ་བསྒྲགས་སྤེལ་བ་ལ་ལྟ་བ་ཡིན་ན་ཁོ་རང་ཚོ་གི་ཨ་ནི་ཅིག་དམིགས་བསལ་གྱི་དམག་དཔོན་ཆེན་པོ་དེ་འདྲ་དགུ་གནས་དབྱུང་བཏང་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དམག་དཔོན་དགུ་ནང་ལོགས་ནས་གཉིས་དེ་ཡིན་ན་ད་ཧ་ལས་པ་གི་གནད་འགག་ཆེན་པོ་གི་དམག་དཔོན་གཉིས་ཡིན་པ། ད་ལྟ་གཞན་པ་དེ་ཚོ་དམག་དཔོན་ཧ་ཅང་གི་གལ་ཆེན་པོ་ཡིན་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་ཙམ་པ་མདོར་བསྡུས་པ་ཡིན་ན་ད་རེས་ཀྱི་དམག་དཔོན་དགུ་དེ་ཚོ་ཡིན་ན་ཧ་ལས་པ་གི་གནད་འགག་ཆེ་བའི་གི་མི་སྣ་ཏག་ཏག་ཅིག་ཟེར་གྱི་རེད་པ། ད་དེ་ལོ་དུས་ཙམ་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཏག་ཏག་ཆེས་མཐོའི་གི་དམིགས་བསལ་གྱི་ད་དབང་ཆ་ཆེན་པོ་བཟུང་བསྡད་མཁན་གྱི་དེ་འདྲ་གི་དམག་དཔོན་ཡིན་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ད་རེས་ཀྱི་ཆི་ཟེར་གྱི་རེད་གོ་དམག་དཔོན་མང་པོ་འདི་འདྲ་ཅིག་གནས་དབྱུང་གཏོང་རྒྱུ་དེ་འདྲ་ཡིན་ན་ད་གཙོ་བོ་དེ་2023ལོ་ནས་བཟུང་ཨ་ནི་ཅིག་དམིགས་བསལ་གྱི་ཆི་ཟེར་གྱི་རེད་གོ་ཁོ་རང་ཚོ་གི་མི་སྣ་གལ་ཆེན་དེ་ཚོ་གནས་དབྱུང་གཏོང་རྒྱུ་དེ་འདྲ་གི་གཙོ་བོ་དེ་འགོ་བཙུགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལས་མི་རེད། དེ་ཡིན་ཙམ་པ་ད་ད་རེས་དེ་འདྲ་ཡིན་ན་དེ་འདྲ་གི་ཁྲོད་ནས་བརྒྱུད་རིམ་གྱི་ཁྲོད་ནས་ཆེས་ཆེ་ཤོས་ཅིག་འདྲ་བརྩི་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཚོ་ཡིན་ན་ད་གཙོ་བོ་དེ་ད་ལྟ་གི་མི་དམངས་བཅིངས་འགྲོལ་དམག་མི་ཟེར་ད་ང་ཚོ་བོད་ཁ་བ་གངས་ཅན་ལྗོངས་ལ་བཙན་འཛུལ་བྱེད་མཁན་གཙོ་བོ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་མི་མ་རེད། PLA ལོ་ཡ་དེ་དང་དེ་བཞིན་གྱི་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེ་འདྲ་དང་འབྲེལ་བའི་གི་མཚོ་དམག་ཟེར་གྱི་རེད་པ། དེ་འདྲ་གི་དམག་དཔོན་དེ་འདྲ་དང་འབྲེལ་བའི་ཐོག་ནས་ཨ་ནི་ཕྱིར་འབུད་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་ནང་ལོགས་ནས་གཞན་པ་དེ་ཚོ་ལབ་མི་དགོས་པ་བྱས། གཞན་པ་དེ་ཚོ་ཡིན་ན་ད་སྤྱིར་བཏང་གི་ཆ་ནས་གོ་གནས་ཧ་ལས་པ་གི་ཆེན་པོ་ཡོད་མཁན་རེད་འདུག་སྟེ། དེ་ནང་ལོགས་ནས་མི་གཉིས་ཡིན་ན་ཨ་ནི་དམིགས་བསལ་གྱི་གནད་འགག་ཆེན་པོ་ཡིན་པའི་གི་དེ་འདྲ་གི་རེད་དེ་ཤག་དེ་ཡིན་ཙམ་པ་ད་མི་གཉིས་དེ་གི་ཐོག་ལ་ལབ་པ་ཡིན་ན་དང་པོ་དེ་ལ་ཨ་ནི་ཁོ་རང་གི་མིང་ལ་ཧེ་ཝེ་ཏང་ལབ་གི་འདུག་ལོ་68ཡིན་པ་ཅིག་དེ་འདྲ་རེད་དེ་ཤག་ཁོ་འདྲ་ཡིན་ན་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་སྤྱི་ཡོད་རེད་པ། ཇེ་ནེ་རལ་ལོ་ཡ་འདི་གི་གོ་གནས་ཀྱི་ཐོག་ནས་བཤད་པ་ཡིན་ན་དམར་ཤོག་ཚོགས་པ་གི་ད་དམག་དཔོན་ནང་ལོགས་ནས་ད་ལྟ་ཆི་ཟེར་གྱི་རེད་གོ་ཕྱི་ཕྱོགས་དམག་དཔོན་ཟེར་གྱི་རེད་པ། ཇེ་ནེ་རལ་འདི་ནང་ལོགས་ནས་བརྩིས་པ་ཡིན་ན་ཨ་ནི་གོ་གནས་ཨང་གཉིས་པ་ཟེར་གྱི་རེད་པ། གང་ལྟར་དེ་འདྲའི་གོ་གནས་ཆེན་པོ་ཅིག་ཡོད་མཁན་གྱི་དེ་འདྲ་གི་མི་ཅིག་རེད་དེ་འདུག་གསུམ་པ་དེ་འདྲ་ཡིན་ན་ཨ་ནི་ད་ལྟ་ཁོ་འདྲ་ཡིན་ན་ཧེ་ཝེ་ཏང་ལོ་ཡ་འདི་ཕྱིར་འབུད་གཏོང་རྒྱུ་དེ་འདྲ་ཡིན་ན། ཨ་ནི་ཅིག་1966ནས་1976གི་བར་དུ་ལས་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྒེར་གཅོད་པ་ཐོག་མ་ཟེར་ན་མི་འགྲིག་གི་མེད་དེ་གི་མའོ་ཙེ་ཏུང་གོ་ལས་ད་འདི་བྱུང་རེད་པ། རིག་གནས་གསར་བརྗེ་ཆེན་པོ་དེ་བྱུང་ནས་ད་ང་ཚོ་བོད་ཁ་བ་གངས་ཅན་ལྗོངས་དང་ཚོ་ལས་ད་ངོ་མ་ཆེན་ཅིག་གི་དམྱལ་བ་མེ་ཡུལ་དུ་འཕེན་པའི་གི་ལྟ་བུ་གི་སྡུག་བསྔལ་གྲང་མོ་དེ་འདྲ་ཞིག་མྱངས་དགོས་ཡ་བཟོས་ལས་མེད་རེད། ད་མི་གི་སྡུག་བསྔལ་ཙམ་མ་ཟད་པའི་གི་ང་ཚོ་གི་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་སྐད་ཡིག་ཟེར་ན་མི་འདུག་ད་ཐམས་ཅད་པོ་ལ་ཨ་ནི་ཅིག་ལྟོ་གོས་དང་ཨ་ནི་ཅིག་གྱོང་གུད་མ་ཕོག་ཡ་ཅིག་ཧ་ལམ་མེད་པའི་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེའི་འགོ་བཙུགས་ནས་བཟུང་ད་ལྟ་བར་དུ་ལ་ཨ་ནི་ཅིག་བྱུང་མྱོང་མེད་པའི་གི་ཨ་ནི་ཅིག་ད་ལྟ་Central Military Commission ལོ་ཡ་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དབུས་དམག་མི་ལྷན་ཁང་ཟེར་ན་འགྲིག་གི་མི་འདུག་ཟེར། གང་ལྟར་དེའི་ནང་ལོགས་ནས་ཨ་ནི་ཅིག་མི་སྣ་གལ་ཆེན་པོ་འདི་འདྲ་ཅིག་གོ་གནས་ཆེན་པོ་ཡོད་རྒྱུ་དེ་ཕྱིར་འབུད་གཏོང་རྒྱུ་དེ་ཆེས་ཐོག་མ་ཅིག་ཡིན་པ་ཟེར་གི་རེད། གང་ལྟར་དེ་འདྲ་ཅིག་བཤད་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་འགོ་གཙོ་ད་ལྟ་ཞི་ཅིན་ཕིང་གི་སྐབས་སུ་མ་གཏོགས་དེ་སྔོན་གྱི་འགོ་གཙོ་སུ་གཅིག་གི་བར་ལ་འདི་འདྲ་གི་བྱུང་མྱོང་མེད་པའི་གི་གནད་དོན་དེ་འདྲ་ཅིག་བྱུང་ཡོད་པའི་གི་དེ་འདྲ་ཅིག་ཆགས་འདུག་ཤག་དེ་ནས་བཞི་པ་དེ་ག་རེ་རེད་ཟེར་དུས་ཙམ་པ་ད་བཞི་པ་དེ་འདྲ་ཡིན་ན་ད་ལྟ་ཆི་ཟེར་གི་རེད་གོ་ཁོ་རང་འདྲ་ཡིན་ན་ད་ལྟ་གི་མི་དེ་འདྲ་ཡིན་ན་ད་ལོ་གི་ཕྱི་ཟླ་གསུམ་པ་ནས་བཟུང་ཨ་ནི་གར་སོང་ཆ་མེད་དེ་སོང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་ནས་ད་ཁ་རྩང་ཨ་ནི་དངོས་སུ་དམར་ཤོག་གཞུང་གི་གསལ་བསྒྲགས་ཀྱི་ཐོག་ལས་ཕྱིར་འབུད་བྱས་ཡོད་པའི་གི་དེ་འདྲ་གི་ཕྱིར་འབུད་ཟེར་ན་གནས་དབྱུང་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡོངས་གྲགས་སྤེལ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཅིག་ཆགས་འདུག་ཤག་ལྔ་པ་དེ་འདྲ་ཡིན་ན་ད་ལྟ་གི་མི་འདི་འདྲ་ཡིན་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནང་ལོགས་ལ་རིམ་པ་འདྲ་ཞིག་བཤད་པ་ཡིན་ན་ད་ཆི་ཟེར་གི་རེད་གོ་ཅིག་ཁོ་རང་ཚོ་གི་ད་ལྟ་དམར་ཤོག་ནང་ལོགས་ལ་ཡང་ཆི་ཟེར་གི་རེད་གོ་ལྷན་ཁང་དང་སྡེ་ཚན་མང་པོ་འདྲ་ཅིག་ཡོད་ལེ་མི་རེད། དེ་ཡིན་ཙམ་པ་སྡེ་ཚན་དེ་ཚོ་ནང་ལོགས་ནས་ད་གོ་གནས་དང་དབང་ཆ་ཆེས་མཐོ་ཤོས་གཉིས་པ་ཟིན་བསྡད་མཁན་གྱི་ཨ་ནི་ཁོ་རང་ཚོ་གི་ཡོངས་གྲགས་ཀྱི་ཐོག་ནས་བཤད་བསྡད་པའི་གི་ཕོ་ལི་བི་རོ་ལོ་ཡ་འདིའི་ནང་འདི་གི་ཚོགས་མི་གཅིག་ཡིན་པ་བཤད་གི་འདུག་དེ་ནང་ལོགས་ད་ཚོགས་མི་ཁྱོན་བསྡོམས་24ཡོད་པ་དེ་འདྲ་ཅིག་བཤད་བསྡད་གི་མི་འདུག་དེ་ཡིན་ཙམ་པ་དེའི་གི་ཚོགས་མི་ཧ་ལས་པ་གི་གནད་འགག་ཆེན་པོ་གཅིག་ཡིན་པ་ད་བཤད་བསྡད་ཤག་དེ་དང་མཉམ་དུ་དྲུག་པ་དེ་ཆི་རེད་ཟེར་ན་ཁོ་འདྲ་ཡིན་ན་འགོ་གཙོ་ད་ལྟ་ཞི་ཅིན་ཕིང་གི་ཨ་ནི་ཅིག་ཆེས་བློ་ཐག་ཉེ་བའི་གི་དམིགས་བསལ་གྱི་མཐུན་གྲོགས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་གི་འདུག་དེ་ཡིན་ཙམ་པ་2022ལོ་ལ་ཁོ་ བརྒྱུད་ལྡན་གྱི་བརྒྱུད་རིམ་གང་ཡང་བརྒྱུད་མ་དགོས་པའི་ཐོག་ནས་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་Military Commission ལབ་ཡ་འདི་ཡི་གི་ཆི་ཟེར་དགོས་རེད་གོ། ད་གཙོ་འཛིན་གཞོན་པ་ཟེར་དགོས་རེད་བ། དེ་འདྲ་ལ་ཨ་ནི་ཅིག་ཐད་ཀར་བསྐོ་བཞག་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་བདུན་པ་དེ་ག་རེ་ཟེར་ན་ད་ལྟ་གི་དམག་དཔོན་འདི་འདྲ་ཡིན་ན། ཧེ་ཝེ་ཏོང་ལབ་ཡ་འདི་འདྲ་ཡིན་ན་ད་ཐའེ་ཝན་ནང་ལོགས་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་བཙན་འཛུལ་བྱེད་ཀྱི་ཡིན་པའི་གི་ཡང་ནས་ཡང་ནས་ད་སྡིགས་ར་གཏོང་གི་འདུག་སྐད་ཆ་བཤད་བསྡད་ཀྱི་ཡོད་རེད། ད་རྡོག་རྡོག་བཤད་པ་ཡིན་ན་ཕྱི་ལོ་2027གི་ཚུན་ཆད་ལོ་ཐའེ་ཝན་ནང་ལོགས་ལ་ད་ཁོ་རང་ཚོ་བཙན་འཛུལ་བྱས་ཚར་བ་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་འདུག་དེ་ཡིན་ཙང་མ་དེ་བཙན་འཛུལ་བྱེད་མཁན་གྱི་འགོ་ཁྲིད་མཁན་ཡོད་ན་མེད་ན་དེ་ད་ལྟ་གི་དམག་དཔོན་འདི་འགོ་གཙོ་ཞི་ཅིན་ཕིང་ཁོ་རང་རང་གིས་བསྐོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་པ་ཨ་ནི་སྔོན་མ་ད་ཨ་མི་རི་ཀ་གི་དམིགས་བསལ་གྱི་གྲོས་ཚོགས་ཀྱི་ཚོགས་གཙོ་ན་ཚོགས་གཙོ་ཟུར་པ་ཟེར་གྱི་རེད་པ། ནེན་སི་པེ་ལོ་སི་དང་དེ་བཞིན་གྱི་ཨ་མི་རི་ཀ་གི་དམིགས་བསལ་གྱི་མི་སྣ་གལ་ཆེན་དེ་འདྲ་དེ་སྔོན་ཐའེ་ཝན་ནང་ལོགས་ལ་འགྲོ་སྐབས་སུ་ལ་དེའི་རྗེས་ལ་ཨ་ནི་ཅིག་ཕྱི་ལོ་2022ལོ་རེད། ད་དེ་སྐབས་སུ་ལ་ཨ་ནི་ཅིག་རྦད་དེ་ཁོ་རང་ཚོ་གི་དམག་གི་དམག་སྦྱོང་དེ་ཐད་གཏོང་གི་ཐོག་ནས་བྱས་ནས་ཛ་དྲག་ཞེ་པོ་ཅིག་བཟོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་དང་དེ་འདྲ་ཡིན་ན་ཨ་ནི་ཅིག་ལོ་རྒྱུས་ཀྱི་ཁྲོད་ནས་ད་བྱུང་མ་མྱོང་བ་གི་དམིགས་བསལ་གྱི་གནད་དོན་ཅིག་ཡིན་པ། ད་ཐའེ་ཝན་ལ་ཐད་ཀར་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་སྡིགས་ར་གཏོང་རྒྱུ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཡོད་དུས་དེ་གི་འགན་འཁུར་མཁན་གཙོ་བོ་དེ་འདྲ་ཡིན་ན་སྐབས་དེ་དུས་ཏག་ཏག་གི་མི་འདི་ཡིན་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་ད་དེ་འདྲའི་གི་མི་སྣ་གལ་ཆེན་ཅིག་ད་རེས་ཆི་ཟེར་གྱི་རེད་གོ། ད་ཕྱིར་ཕུད་གཏོང་ཟེར་ན་གནས་དབྱུང་གཏོང་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནས་ཚུལ་རེད། གཉིས་པ་གི་མི་དེ་གི་མིང་འདྲ་ཡིན་ན་ད་གཙོ་བོ་དེ་གཉིས་པ་མི་འདི་ཡིན་ན་ཁོ་མཚོ་དམག་གི་དམག་དཔོན་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་དང་ཨ་ནི་ཁོ་རང་ད་སྔོན་མ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་དམར་ཤོག་ཚོགས་པ་གི་ཡིན་ན་རྦད་དེ་ཆི་ཟེར་གྱི་རེད་གོ་ཅིག་ད་ལས་བྱེད་རྩེ་ཕུད་དེ་འདྲ་གི་གྲས་ཅིག་ཡིན་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ཁོ་རང་གི་མིང་ལ་མའོ་ཧུང་འདྲ་ཅིག་ལབ་ཀྱི་འདུག་ཨ་ནི་ཁོ་ཕར་བལྟས་པ་ཡིན་ན་ད་ལོ་50ནས་60ཙམ་ཡིན་ས་སང་སང་དེ་འདྲ་གི་དམག་དཔོན་ཅིག་ཆགས་བསྡད་ཤག་དེ་ཁོ་འདྲ་ཡིན་ན་ཨ་ནི་ཅིག་གཙོ་བོ་དེ་ད་ག་ནས་མར་ཕྱིར་ཕུད་གཏོང་དེ་ཟེར་དུས་ཙམ་པ་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་དབུས་དམག་ལྷན་ཁང་ཟེར་ན་འགྲིག་གི་མི་འདུག Central Military Commission ལབ་ཡ་འདིའི་ནང་ལོགས་ནས་ནི་གནས་སྤོས་གཏོང་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་རེད་ནས་དེ་འདྲ་ཡིན་ན་ད་ལོ་གི་ཕྱི་ཟླ་6པ་ནང་ལོགས་ནས་ཨ་ནི་ཁོ་རང་གར་སོང་ཆ་མེད་དུ་སོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་བསྡད་ཤག་དེ་ཡིན་ཙམ་པ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནང་ལོགས་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་ཁོང་ཚོ་གི་དམར་ཤོག་ཚོགས་པ་གཅིག་ནང་ལོགས་ཡིན་ན་ཨ་ནི་སྡེ་ཚན་མང་པོ་ཡང་གོ་གནས་མཐོ་དམན་གྱི་དེ་འདྲ་ཡོད་བསྡད་པ་རེད། ངས་གོང་དུ་ཞུས་པ་ཕོ་ལི་བི་རོ་ལབ་ཡ་དེ་འདྲ་ཡིན་ན་གོ་གནས་མཐོ་ཤོས་གཉིས་པ་དེ་ད་མཐོ་ཤོས་དེ་འདྲ་ཡིན་ན་ད་ལྟ་འགོ་གཙོ་གཙོ་བོ་ཁྲིད་བསྡད་ཀྱི་ཁོང་ཚོ་གི་དེར་General Secretary ལབ་ཡ་དེ་བཤད་བསྡད་ཀྱི་ཡོད་རེད་པ། ད་ལྟ་ད་དེ་དམག་མི་དང་ད་ཁོ་རང་ཚོ་གི་དམར་ཤོག་གི་ཚོགས་གཙོ་དང་ད་ཚང་མ་འདྲ་ད་ལྟ་དབང་ཆ་ཚང་མ་དེ་ད་ཆི་ཟེར་གྱི་རེད་གོ་གཅིག་སྡུད་ཟེར་ན་མི་འདུག་ཡང་ན་སྒེར་གཅོད་པ་ཟེར་ན་མི་འདུག་གང་ལྟར་འགོ་གཙོ་ཞི་ཅིན་ཕིང་ཁོ་རང་རང་གི་ཚང་མ་བཟུང་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་པ། དེ་ཡིན་ཙམ་པ་ད་ཁོ་གི་འགོ་ཁྲིད་པའི་གི་ད་ལྟ་ཁོ་རང་ཚོ་གི་ཡོངས་གྲགས་ཀྱི་ཐོག་ནས་འདི་བཤད་བསྡད་ཡོད་རེད་པ། ཆི་ཟེར་གྱི་རེད་གོ། Standing Committee ལབ་ཡ་ཅིག་མི་འདུག་པས། ད་དེའི་མི་ལྔ་ནས་དགུ་ཡོད་པ་བཤད་ཀྱི་འདུག་ད་ད་ལྟ་ཡིན་ན་མི་བདུན་ཙམ་ཡོད་པ་ཅིག་བཤད་བསྡད་ཀྱི་མི་འདུག་དེའི་རྗེས་དེ་དང་མཉམ་དུ་Central Committee ལབ་ཡ་དབུས་ལྷན་ཁང་ཟེར་ན་མི་འགྲིག་གི་མི་འདུག་ད་Standing Committee ལབ་དུས་ང་ཚོ་བོད་སྐད་ནང་ཕལ་ཆེར་གཏན་འཇགས་ལྷན་ཁང་འདྲ་ཅིག་ག་རེ་གཏན་འཇགས་ཚོགས་ཆུང་ཡིན་ན་ཅིག་ལབ་ཀྱི་འདུག་བསམ་བྱུང་། འོ་དེ་ཡིན་ཙམ་པ་ད་དེ་ཚོ་གསུམ་དེ་གཙོ་བོ་ད་དམར་ཤོག་ཚོགས་པ་ནང་ལོགས་ནས་ཚོགས་པ་རིམ་པ་རིམ་པ་སོང་ན་དེ་འདྲ་ཆགས་འདུག་ལེ་རེད་པ། དེ་ཡིན་ཙམ་པ་ད་Central Committee ལབ་ཡ་འདིའི་ནང་ལོགས་ལ་ཡིན་ན་ནི་ཅིག་ཚོགས་མི་ད་ལྟ་བརྩིས་པ་ཡིན་ན་205འདྲ་ཅིག་ཡོད་པ་དང་དེ་འདྲ་ཅིག་བཤད་གི་མི་འདུག་205ཡོད་པ་དེ་འདྲ་ཅིག་བཤད་བསྡད་པ་དང་ད་དེའི་གི་ཐོག་ལ་ཨ་ནི་ཆི་ཟེར་གྱི་རེད་གོ་ཅིག་དམིགས་བསལ་གྱི་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཅིག་དམིགས་བསལ་གྱི་མི་སྣ་གཙོ་འཛིན་དེ་ཚོ་ཡོད་བསྡད་པ། ད་དེའི་གི་འགོ་ཁྲིད་མཁན་གཙོ་བོ་དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་General Secretary ལབ་ཡ་ད་ལྟ་འགོ་གཙོ་ཞི་ཅིན་ཕིང་ཆགས་བསྡད་ལེ་མ་རེད། འོ་དེ་འདྲ་ཅིག་ཡིན་པ་དང་ཨ་ནི་ཅིག་ཆི་ཟེར་གྱི་རེད་གོ། ད་དེའི་ཡོང་ཡ་དེ་གང་འདྲ་ཟེར་ནས་སྐབས་འཁེལ་རྒྱུ་འདྲ་ཅིག་རེད་འདུག་ཟེར་དུས་ཙམ་པ་སྐབས་འཁེལ་རྒྱུ་དེ་འདྲ་ཡིན་ན་ད་ཡོང་རྒྱུ་བསྡད་པའི་གི་ཆི་ཟེར་གྱི་རེད་གོ། ད་ཚོགས་ཆེན་ཅིག་སླེབས་ཀྱི་མི་འདུག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཚོགས་ཆེན་དེ་འདྲ་ཡིན་ན་ཕྱི་ཟླ་10པའི་གི་ཚེས་པ་20ནས་23བར་དུ་ལ་འཚོགས་ཡ་ཡིན་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེའི་འཚོགས་རྒྱུ་དེ་གཙོ་བོ་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་Central Committee ལབ་ཡ་འདི་གི་མི་205དང་དེ་གི་ཐོག་ལ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམིགས་བསལ་གྱི་གནད་ཡོད་འགོ་ཁྲིད་དེ་ཚོ་འཚོགས་རྒྱུ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་དུས་དེ་འདྲ་ཡིན་ན་ད་མ་འོངས་པ་ལ་2026ནས་30བར་དུ་ལོ་5ཙམ་རིང་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་ཁོ་རང་ཚོ་གི་ད་ལྟ་གི་དམར་ཤོག་ཚོགས་པ་ནང་ལོགས་ནས་ཨ་ནི་གི་མི་དེ་ཚོ་ཡར་མར་བརྗེ་པོ་གང་འདྲ་རྒྱག་རྒྱུ་དང་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་སྤྱི་ཡོངས་ཀྱི་ཨ་ནི་ སྲིད་དོན་དང་དཔལ་འབྱོར་དང་ད་དེ་འདྲ་དང་དམག་དོན་དང་དེ་འདྲ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་གང་འདྲ་ཟེར་ནས་ད་འགྱུར་བ་གཏོང་རྒྱུ་དང་ཨ་ནི་ཅིག་ཆི་ཟེར་གི་རེད་གོ། ཅིག་ད་མི་བཀོལ་རྒྱུ་ཟེར་གི་རེད་བ། གང་ལྟར་དེ་ཚོ་དང་འབྲེལ་བའི་ཐོག་ནས་གླེང་སློང་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་འདྲ་ཡིན་ན་ཚོགས་འདུ་དེ་འདྲ་ཡིན་ན་སྐབས་20པའི་གི་ད་ཆི་ཟེར་གི་རེད་གོ། ཅིག་དུས་ཚིགས་འདྲ་མ་སོང་ན་ཁོང་ཚོ་གི་ཚོགས་ཐེངས་བཞི་པ་འདྲ་ཅིག་ཟེར་གི་ཡོད་ས་རེད་བ། དེ་འདྲ་ཅིག་ཡོད་ས་རེད། དེའི་ཚོགས་རྒྱུ་ཡིན་པའི་གི་དེ་འདྲ་རེད། དེ་ཆ་པེ་ཅིན་ནང་ལོགས་དེ་ཡིན་དུས་ཙམ་པ་ད་དེའི་གི་རྒྱལ་ཡོངས་ཀྱི་ཚོགས་ཆེན་ཟེར་ཡོད་ཀྱི་རེད་བ། National Congress ལ། ད་དེ་འདྲ་ཡིན་ན་ཨ་ནི་2026ལོར་འཚོགས་རྒྱུ་ཡིན་པ་བཤད་གི་འདུག་བ། ཕྱི་ཟླ་3པ་ནང་ལོགས། དེ་ཡིན་ཙམ་པ་ད་དེ་སྐབས་སུ་ལ་དངོས་སུ་ཁོ་རང་ཚོ་གི་ད་ལྟ་ད་ག་རེ་ཐག་གཅོད་པ་དང་དེའི་དེ་སྐབས་སུ་ལ་གཏན་འབེབས་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་ཚོ་སྔོན་འགྲོ་གི་ཅིག་ཡིན་པའི་གི་གནས་ཚུལ་བཤད་གི་འདུག་ད་དེ་འདྲ་ཡིན་ན་གཙོ་བོ་ཕྱི་ལོགས་རྣམ་པ་ནས་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གྱི་སྲིད་གཞུང་དེ་ཆི་ཟེར་གི་རེད་བ། སྤྱི་ཚོགས་རིང་ལུགས་པ་དང་ཨ་ནི་ཕྱི་འབྲེལ་གྱི་རྒྱལ་ཁབ་ཡིན་ཚུལ་གྱི་རྣམ་པ་སྟོན་ཟེར་གི་རེད་བ། ད་གང་ལྟར་དེ་འདྲ་ཅིག་རེད་ནི་ལས་རེད། དེ་ཕྱི་ལ་སྟོན་ཡག་གི་ཆེད་དུ་ཁོང་ཚོ་རིམ་པ་འདྲ་མ་སོང་ན་འགྲོ་གི་ཡོད་མདོག་མདོག་གི་ཡིན་པ་ཡིན་ནའི་ནང་ལོགས་ནས་ཡིན་ན་ད་མཐའ་མའི་གི་ཐག་གཅོད་དེ་འདྲ་ཡིན་ན་མི་ཁ་ཤས་ཅིག་གིས་ནི་ཚང་མ་སྒེར་གཅོད་ཀྱི་ཐོག་ནས་ཨ་ནི་ཅིག་ཐག་གཅོད་བྱེད་བཞིན་པའི་གི་དེ་འདྲ་གི་གནས་ཚུལ་རང་བཞིན་གྱི་ཆགས་བསྡད་པ་དེ་འདྲ་ཅིག་རེད་ནི་ལས་རེད། དེ་ཡིན་ཙམ་པ་ད་ད་རེས་དམག་དཔོན་ཆེན་པོ་གཉིས་གཙོས་པའི་གི་དེ་འདྲའི་དམག་དཔོན་མང་པོ་ཅིག་ཕྱིར་འབུད་གཏོང་ཡག་གི་ཐོག་ནས་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བདེ་སྲུང་ལྷན་ཁང་གི་ངོས་ནས་ག་རེ་བཤད་གི་འདུག་བདེ་སྲུང་ལྷན་ཁང་གི་དམིགས་བསལ་གྱི་མགྲིན་ཚབ་པ་ཀྲང་ཞའོ་ཀང་ལབ་ཡ་ཅིག་འདུག་དེ་གིས་ག་རེ་བཤད་གི་འདུག་ཟེར་ཙམ་པ་ཁོ་རང་ཚོ་གནས་དབྱུང་འདི་འདྲ་གཏོང་དགོས་ཀྱི་རྒྱུ་མཚན་གཙོ་བོ་དེ་འདྲ་ཡིན་ན། ཆི་ཟེར་གི་རེད་གོ། ཅིག་ཁོ་རང་ཚོ་ད་ཅིག་དམར་ཤོག་གི་ཁྲིམས་དང་སྒྲིག་གཞི་མང་པོ་ཅིག་འགལ་ཚུལ། ལྷག་པར་དུ་ཨ་ནི་ཅིག་ལྐོག་ཟ་རུལ་སུངས་ཤུགས་ཆེན་པོ་ཡོད་པའི་གི་དེ་འདྲ་གི་ཨ་ནི་ཅིག་རྒྱུ་མཚན་ལ་བརྟེན་ནས་ཕྱིར་འབུད་གཏོང་ཡིན་ཟེར་ཡོད་ཀྱི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་ཡིན་པ་ཡིན་ནའི་དེ་དང་འབྲེལ་བའི་བཤད་རྒྱུ་ཤེས་མཁན་འགའ་གི་སྐད་ཆ་ལོགས་སུ་བལྟས་པ་ཡིན་ན། ད་ལྟ་གི་མི་མང་པོ་འདི་འདྲ་ཕུད་རྒྱུ་དེ་གི་ཐོག་ནས་ཡིན་ན་ད་ལྟ་དམར་ཤོག་གི་བཤད་པ་སྐད་ཆ་འདི་དངོས་ཡོད་ཅིག་མ་ཡིན་པ། དེ་ལས་ལྡོག་སྟེ་ཨ་ནི་ཅིག་ད་ལྟ་གི་མི་དེ་ཚོ་ཡིན་ན་ཨ་ནི་གཙོ་བོ་ངས་གོང་དུ་ཞུས་པ་ནང་བཞིན་གྱི་ཧེ་ཝན་ཏོང་ལབ་ཡ་འདི་གཙོས་པའི་གི་མི་དེ་ཚོ་ཡིན་ན་ད་ལྟ་གཙོ་བོ་དེ་ཞི་ཅིན་ཕིང་ཁོ་རང་རང་གི་ཡང་བདམས་མྱོང་གི་མི། ལྷག་པར་དུ་ད་ལྟ་གི་མི་ཧེ་ཝན་ཏོང་ལབ་ཡ་འདི་འདྲ་ཡིན་ན་ཧ་ལས་པ་གི་བློ་ཐག་ཉེ་བོ། ཁོ་གཉིས་ལོ་ཧ་ལས་པ་གི་མང་པོ་གི་དེ་འདྲ་གི་འབྲེལ་བ་ཡོད་འཇུག་གི་མི། ཁོ་རང་གི་ད་ཅིག་རོགས་པ་ཡོད་ན་མེད་ན་ལྟ་བུ་འདྲ་ཅིག་ཆགས་ནས་དེ་འདི་ཚོ་རིགས་འདྲ་ཡིན་ན་ད་ད་ལྟ་རྦད་དེ་གནས་དབྱུང་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་རེད་ཡོང་དུས་འདི་གི་ག་རེ་མཚོན་གི་ཡོད་རེད་ཟེར་དུས་ཙམ་པ་ད་དམར་ཤོག་ནང་ལོགས་ལ་ཨ་ནི་ཅིག་རྙོག་དྲ་ཅིག་ཆགས་རྒྱུ་དང་། ལྷག་པར་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་འགོ་གཙོ་ཞི་ཅིན་ཕིང་གི་དབང་ཆ་དེ་ད་རྦད་དེ་མར་ཤུགས་ཆུང་རུ་འགྲོ་རྒྱུ་དང་ཤོར་ཡག་གི་ཉེན་ཁ་དེ་འདྲ་ཅིག་ལ་སླེབས་ཀྱི་ཡོད་པའི་གི་དེ་ཆི་ཟེར་གི་རེད་གོ། ད་རྒྱ་ཤ་ནང་ནས་བཤད་པ་ཡིན་ན་ཡིན་སྲིད་ཆེ་བ་རེད་ཟེར་ཡག་གི་དེ་འདྲ་གི་གནས་ཚུལ་ཟེར་ན་མི་འདུག་ད་གང་ལྟར་ཚོད་དཔག་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ད་གནས་ཚུལ་ངོ་མ་དེ་ག་རེ་ཡིན་མིན་ད་ལྟ་སུ་གཅིག་གིས་ཤེས་ཐུབ་ཀྱི་ཡོད་ལེ་མ་རེད། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཚོ་ཁོ་རང་ཚོ་ལས་ཀ་བྱེད་བསྡད་མཁན་དེ་ཚོ་རེད་མ་གཏོགས། རྒྱུ་མཚན་ཅི་རེད་ཟེར་ན་ད་འཛམ་གླིང་ནང་ལོགས་ནས་ཨ་ནི་ཅིག་དམིགས་བསལ་གྱི་སྤྱི་ཚོགས་དྲ་རྒྱ་དང་ཅིག་གསར་འགོད་ཀྱི་རང་དབང་གི་ཐོག་ནས་ཡིན་ན་ད་བཀག་སྡོམ་ཆེ་ཤོས་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་རེད་ཚར་བ་དང་། ལྷག་པར་དུ་ད་ལྟ་གི་དམར་ཤོག་འདི་འདྲ་དང་འབྲེལ་བའི་ཐོག་གསར་འགྱུར་བརྒྱུད་ལམ་གྱི་ཐོག་ནས་བལྟས་པ་ཡིན་ན་ད་ཧ་ལས་པ་གི་ཁག་པོ་ཡིན་ས་དེ། གནས་ཚུལ་ག་རེ་འགྲོ་གི་ཡོད་མེད་དེ་ཚོ་དེ་ད་བརྒྱ་ཆ་མང་ཆེ་བ་ཅིག་ཏག་ཏག་ཁྱོན་ནས་རག་གི་ཡོད་མ་རེད། ད་མང་ཆེ་བ་ཅིག་ཚོད་དཔག་དེ་འདྲ་གི་ནང་ནས་གནས་ཚུལ་ཤེས་བསྡད་ཀྱི་འདུག་བ། འོ་དེ་འདྲས་གང་ལྟར་ད་རྙོག་དྲ་ཆེན་པོ་ཅིག་བྱུང་གི་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་གནས་ཚུལ་དེ་འདྲ་ཡི་ཐོག་ནས་རྗེས་ཤུལ་གནས་ཚུལ་སོང་ན་ང་ཚོ་མཉམ་ཏག་ཏག་ཡང་ལོག་བྱུང་ད་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།